སྐུ་མདུན་གསུང་སྒྱུར་ཞུ་ཡས་ད་ཁོ་ཅིག་སྟེས་དབང་གི་ཐོལ་རྒྱག་གོ་རྒྱག་ཅིག་ལ་བྱུང་བ་རེད། ད་ང་ཚོ་ད་ང་དགོན་པ་བསྡད་པའི་སྐབས་ལ་ཡ་ད་སྐུ་མདུན་གསུང་སྒྱུར་ཞུ་ཡས་གོ་སྐབས་རག་གི་རེད་བསམ་བསམ་ཅིག་རྨི་ལམ་ལ་ཡོད་མ་རེད་བ། ང་གང་ལྟར་གདན་སའི་ནང་ལོགས་ལ་ཡ་དེ་གྲྭ་པ་དཀྱུས་མ་རང་བྱས་བྱས་མི་གཞན་དག་ནང་བཞིན་དཔེ་ཆ་ལྟ་བསྡད་བསྡད་རེད་བ། ཨ་ནི་ད་ཡིན་ནའི་ངས་དེ་ཨིན་ཇི་དེ་རྩ་ནས་བློས་མ་བཏང་པ་བྱས་བྱས། ཕྱིས་སུ་ང་ད་ཨིན་ཇི་ནང་ལོགས་ལ་ཡ་སྟབས་ཡག་ག་ཅིག་ལ་ཀློག་ཡས་ཀྱི་དེབ་རྙིང་པ་མང་པོ་ཡོད་རེད་བ། ཨ་ནི་དགོན་པ་དགའ་ལྡན་ལ་དཔེ་ཆ་བལྟ་བའི་སྐབས་ལ་ངས་ནོ་ཝེལ་ཀློག་ཡས་དེ་ངས་མཚམས་བཞག་མེད། ཀློག་གི་ཀློག་གི་ལྷག་པར་དུ་ད་གཟའ་ཟླ་བ་གུང་སེང་ཡིན་དུས་སྐབས་ལ་གཟའ་ཟླ་བ་རེད་ཀྱི་ན། རེད་རེད། ད་མི་གའི་དགའ་ལྡན་ལ་ཡ་དེ་གཟའ་ཟླ་བ་མ་རེད། ཕལ་ཆེར་ཕུར་བུ་ཡིན་པ་ཡོད། ཕུར་བུ་གུང་སེང་རེད། མི་གའི་ད་དེ་གྲོང་སྡེ་ནང་གི་དེ་vegetable market ཧེ་དང་བསྟུན་དགོས་རེད་བ། རེད། ང་ཚོ་ཤར་རྩེ་ལ་ཡིན་ན་ག་ཚོད་དེ་ཧོན་སུར་ལ་ཡ་གཟའ་ཟླ་བ་ཡིན་པ་ཡོད། ཕལ་ཆེར་མི་གའི་དགའ་ལྡན་ལ་ཡ་ཕལ་ཆེར་ཕུར་བུ་ཡིན་པ་ཡོད། ད་གང་ལྟར་ག་རེ་ཡིན་ནའི་མིན་ནའི་གུང་སེང་ཉིན་མོ་དེ་ངས་དེ་ཨིན་ཇི་ཀློག་ཡས་དེ་རྩལ་འདོན་བརྒྱབ། ཨ་ནི་དུས་རྒྱུན་དུ་དཔེ་ཆ་ལྟ་བའི་སྒང་ལ་ཡང་དེ་ཨིན་ཇི་ཞེ་དྲག་མ་ཀློག་པ་བྱས་བྱས་ངས་ཨིན་ཇི་དེ་ཡར་རྒྱས་ཤུགས་ཆེན་པོ་བཏང་བས། ཡར་རྒྱས་ཤུགས་ཆེན་པོ་བཏང་། ཨ་ནི་དེ་ནས་མི་གའི་དགའ་ལྡན་ལ་ད་ལྟ་སྐྱབས་རྗེ་ཟོང་རོ་རིན་པོ་ཆེ་སྐུ་མདུན་ལ་ཡང་ཕྱི་རྒྱལ་དེ་འདྲའི་སླེབས་པའི་སྐབས་ལ་ཡང་བལྟས་ཏེ་བསྒྱུར་ཡས་དེ་འདྲའི་གོ་སྐབས་རག་སོང་། ད་འདུག་བྱས་བྱས་ཨ་ནི་གང་ལྟར་85ལོ་ལ་ཡ་ང་ད་ནི་རྡ་རམ་ས་ལ་རྐང་མ་ཤེས་ང་ལྡི་ལི་ལ་མི་ཅིག་ཐུག་ག་ཕྱིན་པས། ཕྱི་རྒྱལ་ཅིག་ཁོ་ཚོ་ཕྱི་རྒྱལ་དེ་ལྡི་ལི་མ་བསྡད། ཁོ་ཚོ་དེ་ལྡི་ལི་མ་བསྡད་པ་ཅིག་རྡ་རམ་ས་ལ་ཡང་འགྲོ་ཤག་འདུག་ཨ། ང་རྡ་རམ་ས་ལ་དེ་དུས་ད་ལྟ་ངའི་སྤུན་ཀྱག་བུ་མོ་འཆི་མེད་ཡི་གེ་ཡོད་རེད། ད་བུ་དེ་དུས་ནས་མཐོ་རིམ་སློབ་གྲྭ་ཐོན་ཚར་བ། བུ་མོ་འཆི་མེད་ཀྱི་ཐུག་ཡའི་གོ་སྐབས་ཡོད་ཙང་ང་ཡང་འགྲོ་ན་བསམ་སོང་། ང་ཡང་ཕྱིན་པས། ཡི་གེ་སླེབས་དུས་ག་ལ་ཡ་གསུང་ཆོས་སྦྱིན་བདག་བྱེད་མཁན་དེ་དགའ་ལྡན་ཤར་རྩེ་དང་འབྲེལ་བ་ཡོད་བསྡད་པའི་ལོས་ཨན་ཇེ་ལེས་ཀྱི་ཆོས་ཚོགས་ཅིག་རེད་ཤག་དགེ་བཤེས་ཚུལ་ཁྲིམས་རྒྱལ་མཚན་ལགས་ཀྱི་ཆོས་ཚོགས་དེ་བྱས། དགེ་བཤེས་ཚུལ་ཁྲིམས་རྒྱལ་མཚན་ལགས་ཀྱིས་གསུང་ཆོས་གྲ་སྒྲིག་བྱས་བྱས། ཁོ་ཚོ་ཉི་མ་དང་པོ་ཉིན་མོ་དེ་གསུང་ཆོས་ཉི་མ་དང་པོ་ཉིན་མོ་དེ་སྐད་སྒྱུར་གྲ་སྒྲིག་བྱས་པ་དེ་སླེབས་ཐུབ་ཀྱི་ཡོད་ས་མ་རེད་བ། ཕྱི་རྒྱལ་ནས་ཚུར་ཡོང་དགོས་ཀྱི་ཡོད་ས་རེད། ཨི་ཊ་ལི་གྲྭ་པ་ཅིག་ཡོད་རེད། ཨ་ནི་དེ་ཁོ་ཚོ་ད་དེ་མེད་སླེབས་ཐུབ་ཀྱི་མེད་དུས་ག་ལ་བྲེལ་བ་རུ་བྱས་ཅིག་ད་སུས་བསྒྱུར་དགོས་རེད་སུས་བསྒྱུར་དགོས་རེད་ཟེར། ཨ་ནི་ཡར་བྱས་མར་བྱས། ང་ཨིན་ཇི་ཡག་པོ་ཤེས་ཀྱི་ཡོད་རེད་ཟེར་ཅིག་ད་སྐད་ཆ་ཁྱབ་པ་ཡིན་ས་རེད་བ། འདི་དགེ་བཤེས་ཚུལ་ཁྲིམས་རྒྱལ་མཚན་ལགས་ང་ལ་ཡ། ཁྱེད་རང་བསྒྱུར་གྱི་ཡིན་པས་ཟེར། ང་ད་ག་བ་སྐུ་མདུན་གསུང་ཞབས་ག་གསུང་སྒྱུར་ག་འདྲས་ཞུ་དགོས་རེད་ཟེར། ང་འདི་ཞུ་དགོས་ར་མ་ཉན་ཞེད་སྣང་གི་ཡོང་གི་རེད། ཡོང་གི་མ་རེད་ཟེར་ལབ་ཡིན། ཨ་ནི་གསུང་ཆོས་དངོས་གཞི་ཉིན་མོ་དེ་ང་དེ་ཕྱི་ལོགས་དེ་བསྡད་ཡོད། ཨ་ནི་བསྟན་འཛིན་དགེ་བཤེས་ལགས་དང་ཁོ་རང་ཚོ་ཁ་ཤས་བྱུང་བྱས་ཐུབ་བསྟན་སྦྱིན་པ་ཐུབ་བསྟན་སྦྱིན་པ་སུ་རེད་ཐུབ་བསྟན་སྦྱིན་པ་སུ་རེད་ཟེར། ང་མི་འགའ་ཡོད་ཙང་ཡ་སྐད་བཏང་སོང་། ཨ་ནི་ད་བསྒྱུར་དགོས་རེད་ཟེར། ད་ནི་བསྒྱུར་དགོས་རེད་ཟེར་ལབ་དུས་ག་ལ་ད་ལགས་སོ་ཞུ་རྒྱུ་རེད་བ། དེ་དུས་སྟབས་ཡག་བྱས་གསུང་ཆོས་དེ་བཀའ་དབང་ཅིག་གནང་གི་འདུག་ཨ་ནི་བཀའ་དབང་དེ་ད་སྔས་མ་རྫོང་དགའ་ཆོས་སྡེ་བསྡད་པ་ཡིན་ཙང་དེ་ཆོ་ག་ཕྱག་ལེན་རིགས་མང་ཆེ་ཅིག་ད་བློ་འཛིན་བྱས་ཡོད་རེད། གསང་བ་འདུས་པའི་བཀའ་དབང་བྱས། ཨ་ནི་གསང་བ་འདུས་པའི་བདག་འཇུག་ད་བཀའ་དབང་དེ་ཚོ་གཅིག་པ་རེད་བ། དེ་ཙ་དེ་ད་བཀའ་དབང་གནང་ཡས་ཀྱི་གོ་རིམ་དང་སྒྲོམ་དང་དེ་གི་དེ་ད་སྔས་མ་བློ་འཛིན་བྱས་ཡོད་ཙང་རྒྱུས་ཡག་པོ་ཡོད་རེད་བ། ང་དཀའ་ངལ་འཕྲད་མ་སོང་། འདི་ནས་ཉི་མ་གཉིས་པ་དེ་ཁོ་རང་སླེབས་སོང་། འདི་ནས་ངས་ཁོ་རང་ཕར་རྩིས་སྤྲད་པ་ཡིན། ཨ་ནི་སྐུ་མདུན་ནས་མར་གཟིགས་བྱས་ཁྱེད་རང་དེ་གཉིས་འདུག་ད་བསྒྱུར་རུ་བསྒྱུར་རུ་བྱས་ཐང་མ་ཆད་པ་ཡོང་གི་རེད་གསུངས་སོང་། ད་སྐུ་མདུན་གསན་གྱི་ཡོད་མ་རེད། ད་སྟབས་ཡག་ག་ཅིག་ལ་ཡ། གཞན་སྐུ་མདུན་གྱིས་མར་གསུངས་ཨེ་ཡང་ང་ཚོས་བསྒྱུར་བྱས་ཡིན་ན་ད་ཞེད་སྣང་དགའ་རོགས་སླེབས་ཀྱི་རེད་བ། རེད་རེད། ད་ཁོ་ཐད་ཀར་བསྒྱུར་བ་ཡིན་དུས་ག་ལ་བསྒྱུར་བ་དེ་ཡི་གེ་གསན་གྱི་མ་རེད་བ་ད། ལའོ་ལའོ། ཨ་ནི་ང་གཉིས་ད་བསྒྱུར་རུ་བསྒྱུར་རུ་བྱས་ཡིན་ཏེ། ཨ་ནི་ཕྱི་རྒྱལ་ཚོ་ད་ཁ་སང་པོ་ཡིན་ཙང་མི་ནས་ཡི་གེ་བཏང་ཡོང་གི་འདུག་ད་དེ་མི་གཉིས་ཀྱིས་བསྒྱུར་དུས་ག་ལ་ཡ་ཨ་ནི་གང་ལྟར་བསྒྱུར་སྟངས་མི་འདྲ་བ་ཡིན་དུས་ག་ལ་ལྗིད་པོ་ཀློག་དགོས་དུས་དཀའ་ངལ་ཞེ་པོ་འདུག་ཁ་སང་སྔས་མ་བསྒྱུར་མཁན་དང་པོ་དེ་བསྒྱུར་རོགས་བྱས་བསམ། ངས་ཁོ་རང་ལ་ཡ་ད་དབང་མ་ཚར་བར་དུ་ངས་བསྒྱུར་དགོས། ཨ་ནི་དེའི་གཞུག་གུ་ད་ནི་འདི་བདག་བསྐྱེད་ཀྱི་ཁྲིད་གནང་པའི་སྐབས་ལ་ཁྱེད་རང་བསྒྱུར་ཟེར་ལབ་ཡ་ཟེར། ཨ་ནི་དབང་ཆ་ཚང་ངས་བསྒྱུར་བ་རེད། དེ་ནས་བདག་བསྐྱེད་ཁྲིད་འགོ་བཙུགས་ཚར་དུས་སྐབས་ལ་ཁོ་རང་གིས་ཟེར་ད་འདི་ཁྱེད་རང་ང་ནི་ཨིན་ཇི་དེ་ངའི་ཡུལ་སྐད་མ་རེད། ང་ཨི་ཊ་ལི་ཡན་རེད། ཨ་ནི་མ་ཐག་ས་ལ་ཁྱེད་རང་ལ་ཡ་ཨ་ནི་བོད་སྐད་འདི་ཁྱེད་རང་གི་ལུང་པའི་སྐད་རེད་བ། སྐད་གཅིག་གི་ཆ་ནས་ཁྱེད་རང་དཀའ་ངལ་ཉུང་བ་ཡོད་རེད། ཨ་ནི་ཁྱེད་རང་རྒྱུས་ཡག་པོ་འདུག་བ། ཁྱེད་རང་བསྒྱུར་ཤོག་ཞུ་ས། ཨ་ནི་འགྲིག་གི་འདུག་བྱས་པས། དེ་ནས་ཉི་མ་གཉིས་པ་གསུམ་པ་ཞིག་འདུག་བ་ཅིག་མེད་འགྲོ། བསྟན་འཛིན་དགེ་བཤེས་ལགས་ང་ལན་ཞིག་བཏང་ན་ཞག་ཅིག་ཐུག་དགོས་གསུངས་ཙང་ང་བཅར་བས། བསྟན་འཛིན་དགེ་བཤེས་ལགས་སྐུ་མདུན་ཁྱེད་རང་ཅིག་ག་ས་ཐུག་དགོས་གསུང་གི་འདུག་མཇལ་ཁ་ཅིག་ཤོག་གསུངས་འདུག་ང་མཇལ་ཁ་བཅར་བས་ང་ཕྱག་འཚལ་བྱས། ཨ་ནི་སྐུ་མདུན་ནས་ཁྱེད་རང་ངའི་ངོ་ཤེས་ཀྱི་ཁྱོད་དཔེ་ཆ་ཡག་པོ་ཡོད་པ་གསུངས་འདུག་གདན་ས་ལ་དཔེ་ཆ་ཡག་པོ་ཡོད་པ་དཔེ་ཆ་ཡག་ག་གྲས་ཡིན་པ་གསུངས་འདུག་ཁྱེད་རང་ཨིན་ཇི་ཤེས་ཀྱི་ཡོད་པ་དེ་ངས་ག་འདྲ་ཧ་མ་གོ་ག་འདྲ་བྱས་པ་རེད་གསུངས་འདུག་ངས་ཞུས་ཡིན་དེ། ང་ཨིན་ཇི་ཤེས་ཀྱི་ཡོད་པ་དེ་ངས་མངོན་གསལ་དོད་པོ་རང་མེད་པ་ཅིག་བསྡད་པ་ཡིན། གཞན་དགོན་པ་ལ་ལས་ཀ་ཞེ་པོ་ཞིག་བསྐུལ་གྱི་རེད་ཟེར། དེ་སྤྱང་པོ་རེད་ཤག་དེ་སྤྱང་པོ་རེད་ཤག་གསུང་གི་འདུག་རྗེས་མ་ད་ལྟ་འདི་ དེ་གསུངས་སོང་། དེ་ནས་ད་མ་གཞི་ད་དེ་ཁྱེད་རང་ཨིན་ཇི་གོ་བདེ་པོ་འགྱུར་གི་འདུག་ཟེར་གི་འདུག་ཨ་ནི་པུ་རུ་པུ་རུ་ལ་ཡ་ང་ཕར་ཚུར་འགྲོ་བའི་སྐབས་དེ་རོགས་པ་ཆུང་དགོས་ན་ཨ་ནི་ཁྱེད་རང་ཡོང་ཐུབ་རེད་པས། དེ་ད་ཡིན་ད་ཡིན་ཟེར། ང་ལམ་སང་མི་འཇུ་ཤོག་ངའི་རྨི་ལམ་ལ་དེ་འདྲ་ཅིག་ཞབས་ཞུ་ཡོད་གོ་སྐབས་རག་གི་རེད་བསམ་པ་ང་རྩ་ནས་མ་བྱུང་། ཨ་ནི་ངས་ཕྱག་འཚལ། དེ་ནས་ད་ལྟ་85་དེ་བྱས། ཨ་ནི་86་ལ་ཡ་ཨ་ནི་རྒྱ་གར་ནང་ཁུལ་ཆིབས་བསྒྱུར་གཞི་ནས་ངས་འགོ་བཙུགས། རྡོ་རྗེ་གདན་གྱི་གསུང་ཆོས་དུས་འཁོར་དབང་ཆེན་ཚར་བའི་གཞུག་གུ་དེ་ཨ་ནི་སྐུ་མདུན་པན་ཅི་ཀ་ནི་དང་ས་ཆ་མང་པོ་ཅིག་ལ་ཕེབས་རེད། ངས་དེ་དུས་བཅར་བས། ད་དེ་དུས་སྐུ་མདུན་ནས་ཨ་ནི་རྒན་ལྷ་སྡེ་རིན་པོ་ཆེ་ལ་བཀའ་འདྲི་གནང་ཚར་ཞིག་དེ་དུས་རྒན་ལྷ་སྡེ་རིན་པོ་ཆེ་ང་ཚོའི་ཤར་རྩེ་མཁན་པོ་རེད་བ། ཨ་ནི་རྒན་ལྷ་སྡེ་རིན་པོ་ཆེ་ལ་བཀའ་འདྲི་གནང་ཡོད་ས་རེད། ད་ག་འདྲ་ག་འདྲ་ཡོད་རེད། ག་འདྲ་དཔེ་ཆ་ཡག་ལོས་ཡོད་རེད། དེ་ཚོ་ཆ་ཚང་བཀའ་འདྲི་གནང་ཡོད་ས་རེད་བ། དེ་དུས་ནས་ཨ་ནི་དགའ་རབ་ཡག་པོ་ངོ་མཁྱེན་གྱི་འདུག་དེ་ནས་ག་འདྲ་ཨ་ནི་87་ལ་ཡ་ཨ་ནི་གཞི་ནས་ཕྱི་རྒྱལ་ག་ད་ཞབས་ཕྱི་ཞུ་ཡ་ལྷན་རྒྱས་བཅར་ཡ་འགོ་བཙུགས་པ་རེད། ཨ་ནི་རྗེས་མ་འདུག་བ། ད་ལྟ་འདི་ད་མང་པོ་ཅིག་གིས་ད་སྐུ་མདུན་ལ་ཐུགས་ཕན་གསོས་པོ་ཡོད་ཙང་ད་ཡང་ཡིག་ཚང་རང་ལ་ཡ་ཞབས་ཕྱི་ཞུ་བཞིན་བསྡད་ན་ཡག་པོ་ཡོད་རེད་ཟེར་གྱི་འདུག་ཨ་ནི་འདི་ངས་ད་དམིགས་བསལ་གྱི་བསམ་བློ་འཁོར་མ་སོང་། ངས་ད་དགེ་བཤེས་ད་ལྷ་རམས་བཏང་དགོས་བསམ་བསྡད་ཡོད། ཉི་མ་གཅིག་ཐོབ་རྒྱག་དགོས་ཞིག་ལ་སྐུ་མདུན་ནས་ཁྱེད་རང་འདི་ཡིག་ཚང་གི་རྟེན་འབྲེལ་ཁོངས་མ་བྱེད་ཨ་གསུང་གི་འདུག་རྟེན་འབྲེལ་མ་བྱེད་དེ་ཁྱེད་རང་འཕྲོ་བརླག་རེད་གསུངས་འདུག་དེ་ང་དགོས་པའི་སྐབས་ལ་ཁྱེད་རང་རོགས་པ་བྱས་ནས་དངོས་གཞི་ཁྱེད་རང་མཁས་པའི་ལམ་ཁ་རང་ལ་འགྲོ་བཞག་ན་ཡག་གི་རེད་མ་གཏོགས་དེ་ཡིག་ཚང་འདི་ནི་ཁྱེད་རང་འཕྲོ་བརླག་རེད་གསུངས་སོང་། ད་དེ་ངས་འདི་དཔེ་སེམས་ལ་བབ་པོ་ཞེ་པོ་ཅིག་སྐུ་མདུན་མི་ད་སྙིང་རྗེ་ག་ད་ཐུགས་རྗེ་ཆེན་པོའི་བདག་ཉིད་རེད། ཁོ་ཁྱེད་དངོས་གནས་དྲང་གནས་བྱས་ན་འདུམ་བསྡད་བྱས་བྱས་ན་ཡིག་ཚང་ལ་ཡར་སྐད་བཏང་བཞག་པས་ན་ཨ་ནི། ཅི་གསུང་གསུང་རེད་ཟེར་བ། དེ་སྐུ་མདུན་ནས་དེ་ཡང་དགོངས་པ་རྒྱ་ཆེན་པོ་བཞེས་བྱས་དེ་ཁྱེད་རང་ཡིག་ཚང་ལས་ཀ་བྱེད་དེ་ནས་ཁྱེད་རང་འཕྲོ་བརླག་རེད་གསུངས་སོང་། དགེ་བཤེས་མཐའ་སྐྱེལ་དགོས་ཡ་སྐྱེལ། མཁས་པའི་ལམ་ཁ་འགྲོ་ཤོག་གསུངས་ཙང་ང་དགོས་པའི་སྐབས་ལ་ང་ཚོ་སྐད་བཏང་གི་རེད་བ་གསུངས་སོང་། ང་འདི་ཡང་ཅིག་ང་རང་གིས་ཡང་ཅིག་གདེང་རབ་ཅིག་རྙེད་སོང་། ཤེས་ཡང་འདི་མང་པོ་ཅིག་གིས་ད་ཁོ་དེ་ཡ་ཆ་ཚང་བཅར་བྱས་ཞབས་ཕྱི་ཞུ་བཞག་གི་ན་ཅེས་ཅེས་ལབ་མཁན་མང་པོ་བྱུང་། རེད། དེ་ནས་སྐུ་མདུན་དགོངས་པ། ང་རང་གིས་མ་གཞི་སྐལ་བ་བཟང་པོ་བྱུང་སོང་། དེ་ནས་ཞབས་ཕྱི་ཞུས་ཚར་བའི་ཞུ་ཡ་འགོ་བཙུགས་ཚར་བའི་གཞུག་དེ་ནས་རིམ་པས་ད་ལྟ་གདན་སའི་སློབ་སྦྱོང་དེ་མགྱོགས་པོར་ཕྱིན་རྗེས་ཨ་ནི་དངོས་གཞི་ད་ལྷ་རམས་ང་མགྱོགས་པོ་བཏང་བ་རེད། ད་89་ལོ་ལ་ཡ་ལྷ་རམས་བཏང་བ་རེད་བ། ལ་རེད། ཆུང་ཆུང་སྐབས་ལ་ཡ་སྔས་མ་བག་ཆགས་རེ་སད་བྱས་གྲྭ་པ་བྱས་ཀྱི་བསམ་བློ་དེ་འཁོར་མེད་ན་ཞབས་ཕྱི་ཞུ་ཐུབ་ཡ་ཁོ་རང་ཡོད་མ་རེད་བ། དེ་སློབ་གྲྭ་དཀྱུས་མ་ཅིག་ཕྱིན་རྗེས་ཨིན་ཇི་ཚད་མཐོ་པོ་ག་ཚོད་ཡོད་ནའི་སྐུ་མདུན་གསུང་སྒྱུར་ཞབས་ཕྱི་ཞུ་ཐུབ་ཡ་ཡོད་མ་རེད། གཅིག་སྐུ་མདུན་གསུང་སྒྱུར་ཞབས་ཕྱི་ཞུས་པ་ལ་ཡ་གཅིག་གཞུང་ཆེན་མོའི་སློབ་སྦྱོང་ག་ལ་གང་འཚམ་ཅིག་མེད་ན། སྐུ་མདུན་གྱི་དགོངས་པ་བཞེས་སྟངས་བཞེས་ས་དང་ཨ་ནི་གང་ལྟར་མི་གནད་ཡོད་མཉམ་པོ་ལྷག་པར་དུ་ད་ནི་མཁས་དབང་དེ་འདྲ་མཉམ་པོ་ལ་ཡ་མཉམ་ཞུགས་གནང་བྱས་བགྲོ་གླེང་གནང་པའི་སྐབས་ལ་ཡ་རྒྱབ་ལྗོངས་ཀྱི་གནས་ཚུལ་ཚང་མ་གཞུང་ཆེན་མོ་དང་ཨ་ནི་ཅིག་ནང་པའི་ལྟ་གྲུབ་ཟབ་པོ་དེ་ཚོའི་ཐོག་ནས་དེ་གནང་གི་ཡོད་རེད་བ། དེ་ཙང་ཨ་ནི་སྐུ་མདུན་ད་ལྟ་སྔས་མ་ངའི་གོང་ལ་ཡ་གསུང་སྒྱུར་ཞུ་མཁན་དེ་ཇེ་ཧྥི་རི་ཧོབ་ཀིན་སི་རེད། ཅིག་ཨ་མི་རི་ཀ་མི་ཅིག་ཡོད་རེད། ཁོ་རང་གིས་དཔེ་ཆ་ཡག་པོ་བལྟ་ཡོད་རེད། དེ་ཙང་དེ་གསུང་སྒྱུར་ཞུ་མཁན་དེ་དཔེ་ཆ་ག་ལ་གང་འཚམ་ཞིག་བལྟ་མེད་ན་ཞེ་དྲག་ཁག་པོ་རེད། ལྷག་པར་ཟེར་ན་སྐུ་མདུན་གྱི་དགོངས་པ་བཞེས་སྟངས་དེ་དཔེ་ཁྱབ་ཆེན་པོ་ཞེ་པོ་བྱས། ལྷག་པར་དུ་སྐུ་མདུན་ཅིག་ཐུགས་རིག་རྣོ་པོ་ཞེ་པོ་ཡིན་དུས་ག་ལ་གནད་ཡོད་གནས་ཚུལ་མང་པོ་ཞེ་པོ་ཅིག་ལ་ལམ་སང་གཟིགས་པ་ཙམ་གྱིས་མཁྱེན་གྱི་འདུག་བ། ཙང་སྐུ་མདུན་དེ་ཙང་ད་ལྟ་ངས་རྡ་རམ་ས་ལ་ལ་ཡ་ཞབས་ཕྱི་ཞུ་མཁན་ཚོ་ལ་ངས་དང་པོ་དང་པོ་ནས་ངས་ལབ་རྒྱུ་བྱུང་། སྐུ་མདུན་གྱི་ཞབས་ཕྱི་གསུང་སྒྱུར་ཞབས་ཕྱི་གང་ལྟར་ཚད་ཐུབ་པ་ཅིག་ཚད་ཐུབ་པ་ཅིག་ཞུ་ཡ་གི་འདོད་པ་ཡོད་ན། སོ་སོའི་མཐོང་རྒྱ་ཆེ་རུ་གཏང་དགོས་རེད། སྐྱབས་མགོན་ཆ་བཞག་པ་ཡིན་ན། ཆབ་སྲིད་རིག་པ་ལ་ཡ་ཐུགས་སྣང་གནང་གི་ཡོད་རེད། ད་དེ་དུས་བོད་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་རེད་པ། དཔལ་འབྱོར་རིག་པ་ལ་ཡ་ཐུགས་སྣང་གནང་བྱས་འཛམ་གླིང་རྒྱལ་སྤྱིའི་ནང་གི་དཔལ་འབྱོར་འགྲོ་སྟངས་དང་། གང་ལྟར་ཅིག་སྤྱི་ཚོགས་རིང་ལུགས་དང་ཨ་ནི་མ་རྩའི་རིང་ལུགས་ཀྱི་བར་དུ་གི་ཁྱད་པར་དང་དེའི་ཐོག་ནས་ཨ་ནི་སྤྱི་ཚོགས་ཀྱི་གང་ལྟར་ཅིག་ལྟ་ཕྱོགས་ལ་ཡ་འགྱུར་བ་ག་འདྲ་འགྲོ་གི་ཡོད་མ་ཡོད་དང་མར་ཁེ་སི་ཛམ་དེ་ཚོ་དེ་དགོངས་པ་རྒྱ་ཆེན་པོ་བཞེས་ཀྱི་ཡོད་རེད། ད་དེ་ནང་བཞིན་གྱི་ཚན་རིག་པ་ལ་ཡ་སྐུ་མདུན་ཐུགས་ཚེ་སྔས་མ་སྔས་མ་ནས་དགུང་ལོ་ཆུང་ཆུང་སྐབས་ནས་ཚན་རིག་ལ་ཡ་ཐུགས་དབྱིངས་ཞུགས་བྱས་ཨ་ནི་ཚན་རིག་གི་ཐོག་ནས་གང་ལྟར་འཛམ་བུ་གླིང་གི་ལྟ་ཕྱོགས་ལ་ཡ་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་ཡོད་རེད། ཕྱི་ནང་གི་སྣོད་བཅུད་ཀྱི་འཇིག་རྟེན་གྱི་འགྲེལ་བཤད་རྒྱག་པའི་སྐབས་ལ་ཡ། དེ་སྔ་ཡིན་ན་ཆོས་ཀྱི་ཐོག་འགྲེལ་བཤད་རྒྱག་དགོས་རེད། ད་དེང་རབས་ཀྱི་དུས་ཚོད་ལ་ཡ་ཆོས་ཀྱི་ཐོག་འགྲེལ་བཤད་རྒྱག་གི་ཡོད་མ་རེད། ཚན་རིག་གཞིར་བཞག་གི་ཐོག་འགྲེལ་བཤད་རྒྱག་དགོས་རེད་བ། ད་དེ་ཚོའི་ཐོག་ལ་ཡ་སྐུ་མདུན་ནས་ཡང་ཐུགས་དབྱིངས་གནང་བྱས་གང་ལྟར་གཟིགས་རྒྱ་ཆེན་པོ་ཡོད་རེད། དེ་ནང་བཞིན་གྱི་ད་ལྟ་འདི་དངོས་ཁམས་རིག་པ་ཀོན་ཊམ་ཕི་སིག་སི་ཅིག་དང་ཌེ་ཝིཌ་བོམ་དང་ཧྥོན་ཝའི་ཚེ་ཀར་དང་དེ་ཚོ་དཔེ་སྙན་གྲགས་ཡོད་དེ་ཉིད་ཀྱི་ཀོན་ཊམ་རིག་པའི་ཅིག་མཁས་དབང་ཆེན་པོ་དེ་ཚོ་མཉམ་སྐུ་མདུན་གང་ལྟར་འགྲོགས་འདྲིས་གནང་བྱས་གང་ལྟར་ཧྥོན་ཝའི་ཚེ་ཀར་ཅིག་དང་ཆ་བཞག་པ་ཡིན་ན་འཇར་མན་གྱི་ཀོན་ཊམ་ཕི་སིག་སི་སྐུ་མདུན་འཛིན་གྲྭ་རང་ཐེངས་མང་པོ་གནང་ཡོད་རེད། དེ་འདྲའི་གི་ཐོག་ནས་ད་གསུང་སྒྱུར་ཞུ་མཁན་དེ་སྐུ་མདུན་གྱི་གཟིགས་རྒྱ་ཅི་ཐུབ་ཐུབ་ཀྱི་སྐུ་མདུན་གྱི་གཟིགས་རྒྱ་ཆེན་པོ་ཡོད་པ་ནང་བཞིན་གྱི་སོ་སོའི་ངོས་ནས་ད་གྲ་སྒྲིག་བྱེད་དགོས་རེད་བ། དེ་ང་དཔེ་ཆ་གཅིག་པོ་མ་གཏོགས་དབྱིངས་མེད། ང་འདི་དཔེ་ཆ་གཅིག་པོ་མ་གཏོགས་ཇུས་གཏོགས་མེད་ཟེར་བསྡད་ས་ཡོད་མ་རེད། ད་དེ་ཡིན་ཙང་ངས་རྡ་རམ་ས་ལ་གསུང་སྒྱུར་ཞབས་ཕྱི་ཞུ་མཁན་ཚོ་ལ་ངས་ནང་ནས་བྱས་བྱས་ངས་ལབ་ཡིན། ང་རང་ངོས་ནས་ཅི་ཐུབ་ཐུབ་ཀྱིས་སྐུ་མདུན་གང་ལྟར་གསུང་ཞབས་ཞུ་བའི་སྐབས་ལ་ཡ་ཅིག་ཐུགས་ཕན་གསོས་པ་དང་། ཅི་ཐུབ་ཐུབ་ཀྱིས་སོ་སོའི་ངོས་ནས་ད་གྲ་སྒྲིག་བྱས་མེད་ན་མ་གཏོགས་ཆ་རྐྱེན་ཆ་ཚང་འདང་པ་ཅིག་ངས་བསམ་བཏང་གི་ཡོད། དེ་ཙང་ནི་སྐྱབས་མགོན་རིན་པོ་ཆེ་གསུང་ཡ་ལ་ནི་ཐོགས་པ་ཡོད་མ་རེད། ཨ་ནི་གསུངས་པ་དེ་གའི་དེ་གཏིང་ཟབ་པོ་ཞེ་པོ་ཅིག་རེད། ད་དེ་གའི་དེ་ཁོ་སྐད་སྒྱུར་གྱི་ད་གང་ལྟར་དབྱིན་ཇི་རང་གི་ཐོག་ནས་གསུང་ནའི་གནས་ཚུལ་གཅིག་རེད་བ། ད་མང་ཆེ་གང་ལྟར་གཏིང་ཟབ་པོའི་སྒང་ལ་ཡ་བགྲོ་གླེང་གནང་པའི་སྐབས་དེ་ག་དུས་ནས་སྐུ་མདུན་ནས་བོད་སྐད་གསུང་གི་རེད། ཚུར་གསན་ཡ་དེ་དབྱིན་ཇི་ནང་གསན། ཕར་གསུང་ཡ་དེ་ཤུགས་ཆེ་བོད་སྐད་ནང་གསུངས་པ་ཡིན་ན་ཅི་ཐུབ་ཐུབ་ཀྱིས་ཡང་ཁོ་གཏིང་ཟབ་པ་དང་དེ་འདྲའི་དེ་ཁྱད་པར་ཡོད་རེད་བ། ད་སྐྱབས་མགོན་རིན་པོ་ཆེ་གང་ལྟར་དགོངས་པ་བཞེས་སྟངས་དེ་གང་ལྟར་གུ་སུ་དོག་པོ་མེད་པ་ཅིག་ཁྱབ་ཆེན་པོ་ཞིག་ཡོད་པ་ཡིན་ཙང་དེའི་ཐོག་ནས་ང་རང་ལ་ཤུགས་རྐྱེན་ཞེ་པོ་ཐེབས་ཡོད་རེད། མ་གཞི་སྤྱིར་བཏང་ནས་ངའི་ཡང་སྒེར་གྱི་གཤིས་ཀ་དེ་ང་ཡང་ཅིག་ཚང་མ་ལ་དབྱིངས་ཡོད་མཁན་ཞིག་ཡིན། ཀུ་རི་ཡོ་སི་ཊི། ད་བོད་པའི་ནང་ལོགས་ལ་ཡང་ཚིག་དེ་ཀུ་རི་ཡོ་སི་ཊི་ལབ་དུས་ག་ལ། ལྡོག་ཕྱོགས་ནས་བཤད་པ་མ་གཏོགས་ཇུས་གཏོགས་ཚ་པོ་ཟེར་གྱི་མ་འདུག་ཚིག་ཡག་ག་ད་རག་གི་མི་འདུག་ད་ཡིན་ནའི་ཇུས་གཏོགས་ཚ་པོ་འདྲ་པོ་ཅིག་ག་རེ་ཡིན་ནའི་ཅིག་དོ་སྣང་བྱས་ཅིག་དང་དབྱིངས་ལས་དེ་ང་རའི་གཤིས་ཀ་ལ་ཡོད། ཨ་ནི་དེའི་ཐོག་ནས་སྐུ་མདུན་ལ་ཞབས་ཞུ་ཡས་ཐུགས་ཕན་གསོས་ཡོད། ད་ང་ཅིག་ད་མ་གཞི་ང་ཚོ་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་བོད་པ་ཚོ་མི་སྤྱན་རས་གཟིགས་དངོས་ལ་ངོས་འཛིན་བྱེད་ཀྱི་ཡོད་རེད། སྙིང་ཐག་པ་ནས་དད་པ་ཡོད་རེད། ད་སྐུ་མདུན་སྐུ་སྒེར་གྱི་ད་མི་ཡིན་པའི་ཆ་ནས་ཞུས་པ་ཡིན་ན། སྐུ་མདུན་དེ་ཡང་ཁྱད་ཆོས་ཆེ་ཤོས་ཅིག་ལ་ཡང་སྐུ་མདུན་ལ་ཡང་སྙིང་ཐག་པ་ནས་གཏིང་ནས་དེ་བློ་སྤོབས་ཞུ་ཞུ་འདུག་བ། ཀོན་ཕི་ཌེན་སི། ད་དབྱིན་ཇི་སྐད་ཆ་དང་པོ་ཟེར་ན་སེལཕ་ཀོན་ཕི་ཌེན་སི་དེ་སྐུ་མདུན་ཚད་མཐོ་པོ་ཞེ་པོ་རེད་ཤག་དེ་གཅིག་ང་ཚོ་ལས་བྱེད་པ་ཚོ་སྐུ་མདུན་ད་ནང་དེ་མི་གནད་ཡོད་ཨ་རིའི་སྲིད་འཛིན་རེད། གཅིག་ད་ཡུ་རོ་པི་ཡན་ཡུ་ནི་ཡན་གྱི་ལས་བྱེད་པ་ཆེ་ཁག་རེད། དེ་འདྲའི་གི་མཇལ་འཕྲད་གནང་པའི་སྐབས་ལ་ཡང་ང་ཚོ་གཡས་གཡོན་དེ་ངེད་ཚོ་གྲ་སྒྲིག་ཞིབ་ཚ་ཁ་ཚ་ཁ་རུ་ཞུ་བྱས་པ་ནས་སྐུ་མདུན་ཐུགས་ལྷོད་ལྷོད་བྱས་བྱས་ཐུགས་གཤིས་དེ་གཏིང་ནས་གང་ལྟར་སྙིང་སྟོབས་ཡོད་མཁན་ཅིག་རེད་ཤག་ད་དུས་རྒྱུན་ཡང་འཛམ་བུ་གླིང་ནང་ལོགས་ལ་ཡང་གཏིང་ནས་སྙིང་སྟོབས་ཡོད་མཁན་ཚོ་མང་ཆེ་ཡང་ལྟ་བ་མཐོ་པོ་ཡོད་རེད། སྐུ་མདུན་ལ་འདི་མི་འདུག་ཨ། སྐུ་སྒེར་གྱི་ངོས་ནས་ཞལ་ནས་གསུང་གི་ཡོད་རེད། ང་གྲྭ་པ་གྲྭ་རྐྱང་ཡིན། གཉིད་ལམ་ནང་ལོགས་ལ་ང་གྲྭ་པ་ཡིན་ད་བསམ་བསམ་ཅིག་ང་དགེ་སློང་ཡིན་བསམ་པའི་འདུ་ཤེས་སྐྱེ་གི་འདུག་མ་གཏོགས་ང་ཏཱ་ལའི་བླ་མ་ཡིན་བསམ་པའི་འདུ་ཤེས་གཉིད་ལམ་ནང་ལ་སྐྱེ་གི་མི་འདུག་གསུང་གི་འདུག་བ། ད་འདི་ཏན་ཏན་བདེན་པ་རེད་ཤག་སྐུ་སྒེར་གྱི་ངོས་ནས་ཐུགས་དེ་དཔེ་ཉམ་ཆུང་ཞེ་པོ་བྱས། ང་རྒྱལ་གྱི་ཅིག་པོ་རོབ་ལེམ་དེ་རྩ་ནས་མི་འདུག་ཨི་གོ་པོ་རོབ་ལེམ་དེ་རྩ་ནས་མེད་པ་བྱས། ཡང་དེ་དང་མཉམ་པོ་ལ་ཡང་གཏིང་ནས་སྤོབས་པ་དེ་བློ་སྟོབས་དེ་ཞེ་པོ་ཅིག་འདུག་བ། ཀོན་ཕི་ཌེན་སི། ད་དེ་དཔེ་ཡ་མཚན་རེད་ཤག་དུས་རྒྱུན་བཞིན་དེ་གཉིས་མཉམ་པོ་འགྲོ་གི་མ་རེད། མི་མང་ཆེ་ལ་ཡང་ཅིག་ཀོན་ཕི་ཌེན་སི་ག་ལ་གང་འཚམ་ཡོད་མཁན་ཚོ་ཡང་ཨི་གོ་གི་དགའ་རོགས་ཡོད་རེད། སྐུ་མདུན་ལ་ཡང་འདི་དཔེ་ཇག་སི་ཊ་པོ་སི་ཤན་དེ་བསམ་གྱིས་མི་ཁྱབ་པ་ཞིག་རེད་ཤག་ཨ་ནི་འདིའི་སྒང་ལ་ཡང་སྐྱབས་མགོན་རིན་པོ་ཆེ་གང་ལྟར་ཐུགས་རིག་དེ་ཡང་གཞན་དང་མི་འདྲ་བ་ཅིག་རེད། དཔེ་དུས་རྒྱུན་མི་དཀྱུས་མ་ཚོ་རིག་པ་མྱུར་པོ་ཡོད་ན། རིག་པ་མྱུར་པོ་ཡོད་མཁན་ཚོ་གཏིང་ཟབ་པོ་ཞེ་དྲག་ཡོད་མ་རེད། It's a fast intelligence, the quick in thinking. ད་ཡང་ཌེབ་ཐི་ཞེ་དྲག་ཡོད་མ་རེད། སྐུ་མདུན་འདི་གཉིས་ཀ་འདུག་ཨ། གཅིག་བགྲོ་གླེང་གནང་པའི་སྐབས་ལ་ཡང་མི་གཅིག་གིས་པི་རི་ཛེན་ཊེ་ཤན་བྱས་པ་ན་ཁོ་སྙིང་དོན་དེ་གནད་འགག་དེ་ག་བ་མེད་ལམ་སང་མཁྱེན་གྱི་འདུག་ཨ། ད་དེ་དང་མཉམ་པོ་ལ་ཡང་ཨ་ནི་ཁོ་མར་གཏིང་འགྲོ་བྱས་བཀའ་འདྲི་གནང་པའི་སྐབས་ལ་ཡང་ཡང་གཏིང་ཟབ་པོ་ཞེ་པོ་ཅིག་ཕེབས་ཡ་དེ། འདི་ད་མ་གཞི་དུས་རྒྱུན་ང་ཚོ་དཔེ་ཆའི་ནང་ལོགས་ལ་ཡང་འདོན་པ་འདོན་བྱས་ནི་གང་ལྟར་ཤེས་རབ་མྱུར་བ་དང་ཟབ་པ་དང་རྣོ་བ་དང་རྒྱ་ཆེ་བ་ཟེར་ད་བཤད་སྲོལ་ཡོད་རེད་བ། ད་འདི་གའི་དེ་ཤེས་རབ་རྒྱ་ཆེ་བ་ཟེར་ལབ་དུས་སྐབས་ལ་ཀོམ་པི་རི་ཧེན་སིབ། ཕྱོགས་མང་པོ་ཅིག་ནས་བསམ་བློ་བཏང་ཐུབ་མཁན་བྱས། ཨ་ནི་ཤེས་རབ་ཟབ་པ་ཟེར་ལབ་དུས་སྐབས་ལ་ཕར་གཏིང་དཔོག་ཐུབ་མཁན་བྱས། ཌེབ་ཐི་བྱས། ཨ་ནི་མྱུར་བ་ཟེར་ལབ་དུས་སྐབས་ལ་ཀུ་ཝིག་ཐིང་ཀིང་། ད་འདི་གསུམ་དེ་སྐུ་མདུན་གྱི་ཐུགས་རིག་དེ་ལ་དེ་གསུམ་ཀ་ཚང་བསྡད་ཡོད་རེད། བྱས་དུས་རྒྱུན་ང་ཚོ་ཡང་གདན་ས་ཁག་ལ་ཡང་ང་དཔེ་ཆ་ལྟ་མཁན་གྲས་རེད། དཔེ་ཆ་ཡག་ག་གྲས་རེད་དེ། ཅིག་འགའ་ཤས་རྟགས་གསལ་བཏང་ཡང་ཡག་པོ་ཡོད་མཁན། ལན་རྒྱབ་དུས་སྐབས་ལ་ཞེ་དྲག་རང་ཡག་པོ་མེད་དེ་མཁན། དེ་འགའ་ཤས་ཡང་ཅིག་རིག་པ་མྱུར་པོ་ཡོད་པ་གང་ཤེས་ཅིག་ལ་ཡང་གཏིང་དྲགས་པ་ཡིན་ན་ཡང་གཏིང་ཞེ་དྲག་མེད་དེ་མཁན། འགའ་ཤས་གཏིང་ཡག་པོ་ཡོད་པ་ཅིག་མྱུར་པོ་ཡོད་ན་ཡང་རྒྱ་ཆེ་ས་ནས་ཀ་ནེག་ཤན་ཚང་མ་གང་ལྟར་ཕན་ཚུན་འབྲེལ་ཡོད་ག་རེ་ཡོད་མེད་ཚང་མ་མཐོང་བ། སྐུ་མདུན་ལ་ཡང་ཐུགས་རིག་དཔེ་ར་བོ་དེ་དེ་ཡོད་རེད་ད། དེ་ཙང་འདི་ན་སྐུ་མདུན་དེ་སྔས་མ་ནས་གསུང་གི་འདུག་ང་སློབ་ཕྲུག་ཡིན་པའི་སྐབས་ལ་ཡང་ང་སློབ་ཕྲུག་ཉོབ་ཏོ་ཡིན་གསུང་འདུག་ང་I'm a lazy student. དེ་ཕལ་ཆེར་lazy student གསུང་དགོས་ཡ་དེ། ཐུགས་རིག་མྱུར་པོ་ཞེ་པོ་ཅིག་ཡོད་ཙང་སྐུ་ལས་ཞེ་དྲག་སྐྱོན་དགོས་ཡོད་ས་མ་རེད། གལ་ཏེ་བལྟས་པས་ན། དེ་དུས་ཚོད་དེ་ཡང་བསམ་གྱིས་མི་ཁྱབ་པ་རེད། ཨ་ནི་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་མི་གང་ལྟར་ཞོགས་ཀས་སྤྱན་ཡར་ཕྱེ་བ་ནས་བཟུང་ནས་དགོང་དག་མ་གཟིམ་བར་དུ་བྱང་ཆུབ་སེམས་དཔའ་རང་གི་དགོངས་པ་བཞེས་སྟངས། སེམས་ཅན་ཀྱང་སེམས་ཅན་གྱི་ བདེ་དོན་དང་བདེ་བ་དང་སྡུག་བསྔལ་རྐྱང་རྐྱང་སྒང་ལ་ཡང་དགོངས་པ་བཞེས་ནས་ཡིན་ཞེས་དེ་དངོས་གནས་དྲང་གནས་དཔེ། ང་ཚོ་བྱང་ཆུབ་སེམས་དཔའི་སྐོར་ལ་ཡང་དཔེ་ཆ་མང་པོ་དཔེ་ཆའི་ནང་ལ་འགྲེལ་བཤད་མང་པོ་ཡོད་རེད་དེ། བྱང་ཆུབ་སེམས་དཔའི་འགྲེལ་བཤད་དཔེ་ཆ་ནང་ཡོད་པ་དེ་ང་ཚོ་མངོན་སུམ་དུ་མིག་ལ་མིག་དཔེ་ལྟ་ས་རེ་ཞིག་མེད་ན། ཁོ་ཨེབ་སི་ཊེག་ཆགས་འགྲོ་གི་རེད་བ། ཁོ་གཅིག་དཔེ་ཆའི་ནང་ལ་ཡོད་པ། སྐྱབས་མགོན་རིན་པོ་ཆེ་དེ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་རེད་ཤག་ནས་ཡང་ནས་ཡང་དུ་གསུངས་ཡོད་གསུང་གི་འདུག་ད་ནི་དེ་རྒྱལ་མཆོག་སྐུ་ཕྲེང་དང་པོ་རྒྱལ་བ་དགེ་འདུན་གྲུབ་ཀྱི་ལེགས་བྲིས་མའི་ནང་ལོགས་ལ་ཡང་སྒྲོལ་མའི་བསྟོད་པ་སྦྱོར་དེ་ནང་ལོགས་ལ་ཡང་ནི། རང་དོན་སྒྲུབ་ལ་ནམ་ཡང་མི་རེ་ཞིང་། གཞན་དོན་འབའ་ཞིག་སྒྲུབ་ལ་གཞོལ་བ་དང་། སྤྱན་དང་ངུ་ཤ་སྨྲ་མཁས་བཟོད་པ་སོགས། གཞན་དོན་བྱེད་པའི་རྐྱེན་རྣམས་ཚང་བར་ཤོག་ཟེར་ཚིགས་བཅད་ཡོད་རེད། ག་དུས་ཡིན་ནའི་སོ་སོའི་དོན་དག་བསམ་བློ་མ་བཏང་བ་ཅིག་དང་། ག་དུས་ཡིན་ནའི་གཞན་དོན་རྐྱང་རྐྱང་བསམ་བློ་བཏང་ཡང་དེའི་ཆེད་དུ་ཆ་རྐྱེན་ག་རེ་ཚང་དགོས་ཀྱི་འདུག་ནས་ཚང་བར་ཤོག་ཟེར་གྱི་སྨོན་ལམ་ཅིག་རེད། དེ་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་དཔེ་དེ་ཐུགས་ལ་བབས་པ་ཞེ་པོ་ཅིག་ཡོད་ས་རེད། ང་ལ་ཐེངས་མ་ཁ་ཤས་གསུངས་སོང་། དེ་ཚོ་དེ་སྤྱིར་བཏང་ནས་དགོངས་པ་བཞེས་སྟངས་དེ་དཔེ་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་ལབ་དུས་ག་ལ་ཅིག་སྙིང་སྟོབས་ལྡན་པ། ཡང་ཅིག་གཞན་ཕན་གྱི་བདག་ཉིད། ཨ་ནི་དམན་ལ་ལྷག་པར་བརྩེ་བ། དེ་ཚོ་རེད་དེ་དངོས་གནས་དྲང་གནས་བྱང་ཆུབ་སེམས་དཔའི་ཁྱད་ཆོས་དཔེ་ཆ་ནང་ལ་བཤད་བཞག་པ་ཚང་མ་སྐྱབས་མགོན་རིན་པོ་ཆེ་ཚང་བསྡད་ཀྱི་འདུག་དེ་ཚོ་རེད་དེ་ང་རང་ཚོ་ཡང་བོད་པ་ཚོའི་སོ་སོ་སོ་དེ་རེད། ཨ་ནི་ང་རང་སྒེར་ཆ་བཞག་པས་ན། གང་ལྟར་ཐག་ཉེ་པོ་བྱས་བྱས་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་རག་པ་ཡིན་ཙང་ང་ལ་ཤུགས་རྐྱེན་ཞེ་པོ་ཐེབས་སོང་། གཞན་ང་དྲང་པོ་བཤད་པས་ན་ང་སྔོན་མ་ལོ་ཆུང་པའི་སྐབས་ལ་ཡང་ང་ང་རྒྱལ་དགའ་རོགས་ཡོད་མཁན་ཅིག་ཡིན། ཁ་ས་གཅིག་སིམ་ལ་བསྡད་པའི་སྐབས་དེ་ག་དུས་ནང་གི་དང་པོ་རྐྱང་རྐྱང་ལེན། ང་དང་ཨང་ཀི་གཉིས་པ་ལེན་མཁན་གྱི་བར་དུ་ལ་ཡ་ཨང་ཀི་50་ཙམ་གྱི་ཁྱད་པར་ཡོད་རེད། དེ་དུས་ང་ཚོ་དེ་དུས་སབ་ཇེཀ་བདུན་ཡོད་རེད་བ། སབ་ཇེཀ་བདུན་ལ་ཡ་སབ་ཇེཀ་རེ་ལ་ཡ་100%་100%་100%་ཡོད་རེད། ངའི་དེ་ག་དུས་ནས་600་ཙམ་ཙམ་ཅིག་ནང་སླེབས་འགྲོ་གི་རེད། དེ་གཉིས་པ་དེ་ང་དང་གཉིས་པ་གཉིས་བར་དུ་ལ་ཡ་ཨང་ཀི་50་ཟ་མ་ཟིན་གྱི་ཁྱད་པར་ཐོན་གི་རེད། ད་དེ་འདྲའི་གི་ཐོག་ནས་སྤུ་གུ་ཆུང་ཆུང་ཡིན་དུས་ག་ལ་ང་ད་དམིགས་བསལ་ད་ཅིག་སྐད་མི་འདྲ་བ་ཞེ་པོ་ཡིན་ས་ས་དེ་མི་ལྟ་བ་ཤར་གི་རེད་བ། རྫོང་དགའ་ཆོས་སྡེ་བསྡད་པའི་སྐབས་ལ་ང་དཔེ་ཆ་བློ་འཛིན་བྱས་པའི་སྐབས་དེ། ངས་དཔེ་ཆ་བློ་འཛིན་བྱས་པ་ནང་བཞིན་གྱི་གཞན་དག་ཚོས་བློ་འཛིན་མང་པོ་བྱེད་ཐུབ་ཀྱི་ཡོད་མ་རེད། ངས་ཉི་མ་གཅིག་ལ་ཡ་ཤུགས་བརྒྱབ་པས་ན་ཤོ་ལོ་ཀ་40་ཙམ་བློ་འཛིན་བྱེད་ཐུབ་ཀྱི་ཡོད། ཤོ་ལོ་ཀ་40་ལབ་དུས་ག་ལ་ཤོ་ལོ་ཀ་རེ་ལ་ཚིག་བཞི་བཞི་ཡོད་རེད་བ། ང་ཚོ་ཟླ་བ་ཟླ་བ་སྐོར་དུས་ལ། དེ་ཚེ་ངས་དེ་རིག་སྟོབས་ཡག་པོ་ཡོད་དུས་ག་ལ་ཨ་ནི་ག་པ་ཡིན་ནའི་དེ་ང་ད་དམིགས་བསལ་ཞེ་པོ་ཡིན་བསམ་བསམ་ཅིག་གི་དེ་ངས་སྐྱབས་མགོན་རིན་པོ་ཆེ་ཞབས་ཕྱི་ཞུ་ཡ་འགོ་བཙུགས་པ་ནས་བཟུང་མ་གཞི་ད་དེ་གོང་ནས་སྐྱབས་རྗེ་འཛིན་མེད་རིན་པོ་ཆེ་གིས་ང་ལ་ཡ་བསྙད་བརྐོ་བ་དང་སྦྲགས་ནས་ད་ངའི་ཤག་གི་བླ་མ་དགེ་རྒན་དེ་སྐྱབས་རྗེ་འཛིན་མེད་རིན་པོ་ཆེ་རེད་བ། སྐྱབས་རྗེ་འཛིན་མེད་རིན་པོ་ཆེ་གསུང་གི་རེད། དེ་ཚོ་སྦྱིན་པ་ཁོ་དེ་ནས་སྤོབས་པ་ཏོག་ཙམ་ཡོད་རེད་ད། ནི་བླ་མ་དང་དེ་འདྲ་ལ་གུས་གུས་མི་ལྟ་ད་བླ་མ་དེ་ཚོར་གུས་གུས་བྱས་པ་ནས་གཟུགས་པོ་གུས་གུས་ཙམ་བྱེད་མ་རེད་མགོ་མར་གུས་བྱེད་རེད་ཟེར། རིན་པོ་ཆེ་གིས་ང་ལ་ཡང་ནས་ཡང་དུ་གསུངས་མྱོང་། ཨ་ནི་ཅིག་ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆུ་མ་ཆགས་ཟེར་གྱི་ཡོད་རེད། ད་དེ་ཚོ་གཉིས་གཅིག་པ་རེད་འདུག་བ། ཆར་པ་བརྒྱབ་ཡོང་དུས་ག་ལ་ཆུ་བསགས་ས་དེ་ཀོང་ཀོང་ཅིག་ལ་བསགས་ཀྱི་རེད་མ་གཏོགས་སྦོག་སྦོག་ཅིག་སྒང་ལ་བསགས་ཀྱི་མ་རེད་བ། ཡོན་ཏན་གྱི་ཁ་ས་ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆུ་མ་ཆགས་ཟེར་ཏེ་ང་མང་པོ་གསུངས་མྱོང་། མ་གཞི་གཙོ་བོ་དེ་ད་སྐྱབས་མགོན་རིན་པོ་ཆེ་དེ་རེད་ཤག་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་གྱི་ངོས་ནས་ག་དུས་ཡིན་ནའི་བཅོམ་ལྡན་འདས་ཀྱི་སློབ་ཕྲུག་རང་གི་འདུ་ཤེས་གནང་གི་འདུག་བ། Student of the Buddha། ཨ་ནི་ལྷག་པར་དུ་ང་སྔོན་མ་དེ་ཡ་མཚན་ཤོས་ཅིག་ལ་ཡ་ད་དེ་དུས་ང་དཔེ་ཆ་ག་ལ་གང་འཚམ་ཚད་མཐོ་པོ་རེད། དགེ་བཤེས་བཏང་མ་བཏང་དུ་བ་རེད། ངས་དཔེ་ཆ་ཁྲིད་ཡ་འགོ་བཙུགས་ཚར་རེད། ངས་དབུ་མ་ཅིག་ད་ཁྲིད་མྱོང་། དེ་དེ་དུས་ང་ཚོ་བ་རེད། ད་ད་ལྟ་དེ་དུས་བོམ་བེ་ལ་ཡ་ཆིབས་བསྒྱུར་བྱེད་སྐབས་དེ་གནམ་གྲུ་དེ་ཆུ་ཚོད་3-4་ཅིག་རྗེས་ལུས་ཐེབས། ཨ་ནི་སྐྱབས་མགོན་རིན་པོ་ཆེ་དང་དེ་པྲོ་ཊོ་ཀོལ་གྱི་ཐོག་ནས་མི་གནད་ཡོད་མཇལ་དགོས་དེ་གི་ཚང་མ་བྱས་ཚར་བའི་གཞུག་གུ་དེ་ཨ་ནི་དུས་ཚོད་སྟོང་པ་ཡོད་དུས་སྐོར་ཁུག་ཀྱོག་ཅིག་ལ་ཡ་བཞུགས་གནང་བྱས། ཨ་ནི་ཕྱག་དཔེ་ནས་ཕྱག་དེབ་ཅིག་བཏོན་གནང་སོང་། འདི་རེད་ཤག་ད་ནི་འདི་རྩ་བ་ཤེས་རབ། སྐྱབས་མགོན་རིན་པོ་ཆེ་རང་གི་སྐུ་སྒེར་གྱི་རྩ་བ་ཤེས་རབ་སྒང་ལ་ཡ་དཔེ་ཟིན་བྲིས་བསྐྱོན་བཞག་འདུག་འདི་མ་ཞུགས་བྱས་ཨ་ནི་དཔེ་སློབ་སྦྱོང་གནང་པ་ནང་བཞིན་གྱི། དེ་ང་དེ་དུས་ནས་ཧོན་ཐོག་ད་དེ་ད་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་གི་ད་སློབ་སྦྱོང་གནང་གི་ཡོད་ན་ང་ཚོ་ད་མཁས་པ་ཡིན་ཟེར། དེ་འདྲའི་གི་ཐོག་ནས་ང་ལ་ཡ་ཅིག་ཉམ་ཆུང་ཡོང་ཡ་དང་ཅིག་ང་རྒྱལ་མི་བྱེད་ཡ་དང་ཁེངས་པ་མི་བྱེད་དེ་ཚོ་ལ་ང་ཤུགས་རྐྱེན་ཞེ་པོ་ཐེབས་སོང་། གཞན་ང་དེ་སྔས་མ་ཏོག་ཙམ་དེ་ཡོད་མཁན་ཅིག་ཡིན། ད་མ་ཕྱེད་ཀ་ད་ཡང་ལོ་ཡི་ཡ་ཙི་ལས་ཚ་དུས་ག་ལ་སོ་སོ་ཉམས་ལེན་རུ་བྱས་དེ་འདྲའི་གི་དེ་གི་རུ་བ། ད་གཙོ་བོ་དེ་རྐྱེན་ཤུགས་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་ཡིན། སྐྱབས་མགོན་རིན་པོ་ཆེ་གི་གང་དགོངས་པ་བཞེས་སྟངས་དང་ཉམས་བཞེས་གནང་སྟངས་དང་ཨ་ནི་སྐུ་སྒེར་གྱི་ངོས་ནས་ང་གྲྭ་པ་གྲྭ་རྐྱང་གསུང་ཡས་དེ། དེ་དངོས་གནས་དྲང་གནས་གནད་འགག་རེད་ཤག I'm a simple Buddhist monk ཟེར་ཚིག་དེ་ཞེ་པོ་ཅིག་གི་ལྗིད་ཁོག་ཆེན་པོ་རེད་ཤག་གྲྭ་པ་གྲྭ་རྐྱང་ཟེར་དེ་ཚིག་དེ་དངོས་གནས་ལྗིད་ཁོག་ཆེན་པོ་རེད་ཤག